ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། བོད་དགོན་པའི་སྙིང་སྟོབས་ཟེར་མཁན་གྱི་གྲོགས་པོ་གྲོགས་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ད་ད་ལྟ་བཞི་མཆོད། དེ་རིང་བཞི་མཆོད་བྱས་སང་ཉིན་ལྔ་མཆོད་རེད་ད། ཨ་ནི་ང་དེ་འདྲས་བསམ་སོང་ར། ད་སེ་ལ་ཀུའི་བོད་ཁྱིམ་ནང་ལ་ད་ལོ། ད་ད་ལོ་དེ་ཡ་དེ་ད་ལྟ་ལ་སི་ར་བ་ར་ཡ། འོ་འདི་ཅི་དེ་བཞི་མཆོད་དང་ལྔ་མཆོད་ཀྱི་བརྙན་ཐུང་ཅིག་ང་དང་ཐུང་ཐུང་བཟོ་བསམ་སོང་ར། དེ་རིང་བཞི་མཆོད་རེད། ཡང་ལ་བོད་ཡིན། ཨ་ནི་མིག་བཙུམ་ཏོག་ཙམ་ཞིག་ང་རང་གི་བྲང་ཁོག་གསུམ་བཞི་ཟ་ཡིན་ད། ཨ་ནི་འདི་གི་སྤུ་གུ་རང་གི་ཚུལ་ཟ། སང་ཉིན་དགོང་དག་ལ་འཛིན་གྲྭ་ད་10་པ་དང་12་དེ་ཚོ་མིག་བཙུམ་རྩ་བ་ཐེབས་མེད་ར། འཛིན་གྲྭ་11་དེ་ཚོ་ཏོག་ཙམ་སློབ་ཚན་ཏོག་ཙམ་ལྷོད་ལྷོད་ཡོད་ཙང་ཁོང་ཚོ་ང་སང་ཉིན་དགོང་དག་11་བུ་དེ་ག་དེ། དུས་ཚོད་སྡོད་ཁང་གི་མཐའ་འཁོར་དུ་ཡང་ལ་ཕུལ་ར། ཁོ་ཚོ་དང་མཉམ་དུ་ཕྱི་ལོགས་ལ་མིག་བཙུམ་དེ་ཟ་དེ་བརྙན་ཐུང་བྱས་ལས་བཞག་ཡིན་སང་ཉིན་ར། དེ་རིང་ང་རང་རང་གཅིག་པོ་གི་མིག་བཙུམ་དེ་ཟ་བ་ཁོ་ཚོ་ཨ་ནི་ཡང་ལ་དེ་ཉོས་ར། དེ་ཚོན་ཁྲ་ཚོན་ཁྲ་འདྲ་མ་འདྲ་འདུག་ར། དེ་ང་ཚོན་ཁྲ་འདྲ་མ་འདྲ་བྱས་ཨ་ནི་ཨ་འདྲ་འགྱིག་ཤོག་གཅིག་ནང་ལ་ཨ་འདྲ་གྲུ་བཞི་ལྔ་10་ཞིག་འདུག་ར། ཨ་ནི་འགྱིག་ཤོག་རེ་རེ་ནང་ལ་ལྔ་ལྔ་འདུག་ག་དེ་ནང་ལ་50་འདུག་ཨ་ཡ་ར། 50་རེད་ད། ལྔ་15་16་17་18་19་20་50་50་50་ར། འདི་པེ་ཀེ་གཉིས་ཉོས་ར་དེ། པེ་ཀེ་གཉིས། པེ་ཀེ་གཉིས་ཉོས། 12་ལ་10། དེ་ཕྱེད་ཀ་ར། དེ་རིང་འདི་ག་རེ་མགྲོན་ཁང་ལ་ང་ཡང་ལ་དེ་གའི་རང་ཕུལ་ཡིན་ར། དེ་ནང་ལ་ད་དུ་བཀྲམ་ཡ་ཡིན་ར། ཨ་ནི་དོན་ནས་མ་ཨ་འདི་བཀྲམ་ར། ཨ་ནི་སང་ཉིན་དགོང་དག་ད་ཨ་འདྲའི་དོན་ནས་བཀྲམ་རྒྱབ་ནས་བྱས་མཐའ་འཁོར་ཕུལ་ཡ་ཡིན་ར། ཐོག་ཁ་ལ་ཕུལ་ཡ་ཡིན། ཨ་ནི་མིག་བཙུམ་མིག་བཙུམ་གྱི། སང་ཉིན་དགོང་དག་ཕུལ་མཉམ་དུ་དེ་བྱེད་ར། ད་ད་ལྟ་བོད་ལ་ཡིན་ན་བཞི་མཆོད་དང་ལྔ་མཆོད་ལ་གནམ་གཤིས་ཨ་འདྲ་གྲང་མོ་ར། གྲང་མོ་རྒྱ་བོ་བསྟན་གྱི་ར། ཡིན་ནའི་ལས་རྒྱ་གར་ནང་ལས་དམིགས་བསལ་གྱི་ད་རྒྱ་གར་ནང་ལ་ཚ་བ་ལུང་པ་རེད། དེ་ལས་ཡང་དེ་རིང་ག་རེ་24་དང་སང་ཉིན་25་ད་ཁ་སང་ནས་གནམ་གཤིས་དེ་གྲང་མོ་འདུག་ར། དེ་རིང་གནམ་གཤིས་ཨ་འདྲ་གྲང་མོ་འདུག་ར། ཨ་འདྲ་གྲང་མོ་འདུག་བོད་ཀྱི་བུ་མོའི་སྙིང་སྟོབས་ཟེར་མཁན་གྱི་གྲོགས་པོ་གྲོགས་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། ད་ད་ལྟ་ར། ང་ཡང་ལ་པ་ག་འགྲོ་ཡ་ཡིན་ར། དེ་རིང་29་ར། 29་ཡིན་དུས་ང་བོད་སྡོད་ཁང་གི་ད་ལྟ་ཐོག་ཁ་དེ་ལ་ར། ཡང་ལ་དེ་པ་ག་འགྲོ་ཡ་ཡིན། སང་ཉིན་ལྔ་མཆོད་ར། ཡང་ལ་དེ་ལ་ཏོག་ཙམ་མང་ང་པ་ཡ་ཡིན། དེ་རིང་ད་བོད་ལ་ཡིན་ན་མཆོད་མེ་ཕུལ་དགོས་ར་ཡ། མཆོད་མེ་བརྒྱ་མཆོད་ནང་ལ་ཨ་ནི་མཆོད་མེ་བཟོས་ཕུལ་རེད། ཡིན་ནའི་ང་དེ་ལ་མཆོད་མེ་བཟོ་གི་མེད་ར། ང་ཡང་ལ་དེ་ཕུལ་བྱས་ཡིན། རྡ་རམ་ས་ལ་ཡིན་ན་གྲ་རྒྱས་པོ་ཡོད་ར། གཙུག་ལག་ཁང་ལ་དཔེ་གྲ་རྒྱས་པོ་གནང་གི་རེད། དོ་དགོང་ཞིམ་པོ་དེ་བྱས། དོ་དགོང་ང་རང་གཅིག་པོ་གི་ཡང་ལ་པར་ར། ཨ་ནི་མིག་བཙུམ་དེ་ཟ་ཡིན། མི་བརྩི་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། ཆུང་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 ། བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དངོས་གྲུབ་དཀོན་མཆོག་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་ དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་ཐུགས་ཅན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཐུན་མོང་མ་ལུས་བྱམས་བརྩེ་གསང་བའི་བདག། གངས་ཅན་བསྟན་པའི་གཙུག་རྒྱན་ཙོང་ཁ་པ། བསམ་གཏན་ཕར་ཕྱིན་པ་ཆེན་པོ། དངོས་གྲུབ་ཀུན་འབྱུང་།